ད་ཁ་སང་ང་ཚོ་གི་མཚམས་དེ་མཆོད་བརྗོད་བྱས། ཨ་ནི་རྩོམ་པ་དམ་བཅའ་བ་བྱས། ཨ་ནི་སྣོད་ལྡན་གྱི་རྙེད་པ་བསྐུར་བ་བྱས། ཨ་ནི་ག་རེ་བསྟན་བཅོས་ལེགས་བཤད་སྙིང་པོ་རྩོམ་ཚུལ་དེ་འདྲ་འདྲ་ཞིག་འགྲོ་སོང་ཨ། དེ་ནས་ད་ད་ལྟ་འདི་སྤྱི་བཤད་དེ། རྒྱལ་བའི་གསུང་རབ་ཀྱི་གྲངས་ངེས་འཇལ་དགོས་པའི་རྒྱུ་མཚན་བཤད་ཡོད། ད་སྤྱི་བཤད་དེ་ལས་ཀ་འདུག་བ། བྱས་ཙང་སྤྱི་བཤད་དེ་གལ་ཆེན་པོ་འདྲ་ཞིག་རེད་ཤག་ད་གཞུང་དངོས་མ་ལས་ཡོང་དུས་སྐབས་དེ་ང་ཚོ་གྲངས་ངེས་བལྟ་ཚར་ཡིན་ཏོག་ཙམ་དྲག་གི་འདུག་བ། བྱས་ཙང་དེ་ཡིན་དུས་ད་ལྟ་ང་ཚོ་འདི་རྒྱལ་བའི་གསུང་རབ་ཀྱི་གྲངས་ངེས་འཇལ་དགོས་པའི་རྒྱུ་མཚན་བཤད་ཡོང་དུས་ད་ལྟ་འཕགས་པ་འོད་དཀར་སྐྱོང་གིས་ཞུས་པའི་མདོ་དེ། འོ་དེ་རེད་དོ། འཕགས་པ་འོད་དཀར་སྐྱོང་གིས་ཞུས་པ་ལས། སྟོན་པ་བྱེ་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་མངའ་བའི་ཐབས་མཛོད་དང་། རིགས་པ་བརྒྱ་དག་གིས་ནི་མཚུངས་པར་མཛོད་ཟེར་དེ་བྱས། རྒྱལ་བའི་གསུང་རབ་ཀྱི་གྲངས་ངེས་འཇལ་དགོས་པའི་ཚུལ་དེ་འཇལ་དགོས་པའི་རྒྱུ་མཚན་ཟེར་ན་མི་འདུག་དེ་རེད་འདུག་བ། ད་དེ་གི་མདོ་གི་དོན་དག་མར་བཤད་ཡོང་དུས་ཁ་སང་ང་ཚོ་དོན་ཚན་བཞི་གི་ཐོག་ནས་མར་བཤད་ཡིན་པ། འགྲོ་བ་དོན་གཉེར་རྣམས་ལ་ཡང་སྟོང་ཉིད་ངེས་པར་དུ་རྟོགས་དགོས་པའི། སྟོང་ཉིད་རྟོགས་པའི་ཐབས་ལ་འབད་དགོས་པའི་རྒྱུ་མཚན་གཅིག་བྱས། སྟོང་ཉིད་རྟོགས་པ་དེ་ཡང་རྒྱལ་བའི་གསུང་རབ་ཀྱི་གྲངས་ངེས་འཇལ་བ་ལ་རག་ལས་ཚུལ་དེ་བྱས། དོན་ཚན་གཉིས་པ་བྱས། དོན་ཚན་གསུམ་པ་དེ་ཡང་རྒྱལ་བའི་གསུང་རབ་ཀྱི་གྲངས་ངེས་དེ་ཡང་ལུང་ཙམ་གྱིས་འཇལ་ནུས་ཀྱི་མ་རེད། དེ་ལ་ལུང་ཙམ་གྱིས་འཇལ་མི་ནུས་པའི་གི་ཡང་དེ་སྒང་ལ་ཕར་འཕྲོས་ནས་རིགས་པ་དེ་ལ་རིགས་པ་བཞི་དེ་ཡིན་པ། ད་དོན་ཚན་བཞི་པ་དེ་ལ་ཡང་རྒྱལ་བའི་གསུང་རབ་ཀྱི་གྲངས་ངེས་འཇལ་སྟངས་དེ་ལ་ཡང་རིགས་པ་ཡང་དག་གསུམ་ལ་བརྟེན་ནས་ཨ་ནི་གྲངས་ངེས་འཇལ་ཚུལ་དེ་མདོ་ཁོ་རང་ནང་ལ་ཡང་གསུངས་ཚུལ་དེ་བྱས། དེ་གལ་སྲིད་ང་ཚོ་ད་རོབ་ཙམ་ཞིག་བྱས་ན་དེ་ངེས་པ་ཡིན་ན། ད་སྤྱི་བཤད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ག་ཚོད་གལ་ཆེན་པོ་ཡིན་པ་ཁ་སང་ང་ཚོ་ཤོད་ཚར་རེད། ད་དེ་རིང་ད་ལྟ་ང་ཚོ་འདི་རྒྱལ་བའི་གསུང་རབ་ཀྱི་གྲངས་ངེས་འཇལ་དགོས་པའི་རྒྱུ་མཚན་བཤད་ཡོང་དུས་འཕགས་པ་འོད་དཀར་སྐྱོང་གིས་ཞུས་པའི་མདོ་ཟེར། བྱས་ན་འོད་དཀར་སྐྱོང་གིས་ཞུས་པའི་མདོ་ཟེར་ཡ་དེ། ད་དེ་མདོ་ག་རེ་ཟེར་དགོས་རེད། ག་བ་ལ་ཡོད་མེད་སྐོར་ལ་ཡང་དུས་སང་ད་ཉམས་ཞིབ་བྱེད་ཡ་དེ་འདྲ་ཡོང་གི་འདུག་བ། ཡིན་ནའི་ད་ལྟ་ང་ཚོ་འདི་འོད་དཀར་སྐྱོང་གིས་ཞུས་པའི་མདོ་ཟེར་ཡ་དེ། དཀོན་བརྩེགས། མདོ་དཀོན་བརྩེགས་ཡོད་རེད་བ། མདོ་དཀོན་བརྩེགས་པོད་དྲུག་ཡོད་རེད། མདོ་དཀོན་བརྩེགས་པོད་དྲུག་གི་ནང་ལ་པོད་ལྔ་པ་དེ་ནང་ལ་འདུག་བ། ལྔ་པ་ནང་ལ་འགྱུར་ཁྱད་ཏོག་ཙམ་མི་འདྲ་བ་བྱས་ནས། ད་ནི་ངས་འདི་བྲིས་བཞག་ཁྱེད་ཚོ་ང་ཚོ་ད་དུས་ཚོད་ཁ་པར་ནང་ལ་ཡོད་རེད། བཀའ་འགྱུར་ཆ་ཚང་ཁ་པར་ནང་ལ་ཡོད་རེད། རྩེ་དང་ཞེ་དེ་ནང་ལ་ཡོད་རེད། ཀྱང་འདི་ལ་ཡང་སྟོན་པ་བྱེ་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་གཅིག་པ་བྱས། ད་ཚིག་ཏོག་ཙམ་མི་འདྲ་བ་དེ་ལ་འདི་ལ་ཞེས་ཐུགས་རྗེའི་ཐབས་ཚུལ་རིགས་པ་འདི་དག་གིས། རིགས་པ་བརྒྱ་དག་གིས་གསུངས། ཐུགས་རྗེའི་ཐབས་ཚུལ་རིགས་པ་བརྒྱ་དག་གིས། ཨ་ནི་འདི་དག་རྣམས་ནི་འཛོམས་པར་མཛད་པ་ལགས། དོན་དག་གཅིག་པ་རེད་འདུག་ད་ང་ཚོ་ད་ལྟ་འདི་འདི་དག་ཐུགས་རྗེ་མངའ་བའི་ཐབས་ཚུལ་དང་རིགས་པ་བརྒྱ་དག་གིས་ནི་འཛོམས་པར་མཛད། འོ་འདི་ད་འགྱུར་ཏོག་ཙམ་མི་འདྲ་བ་ཙམ་མ་གཏོགས་དོན་དག་གཅིག་པ་རེད་ཤག་བྱས་ཙང་དཀོན་བརྩེགས། དཀོན་བརྩེགས་ལབ་དུས་ཀ་ད་ལྟ་ང་ཚོ་དཀོན་བརྩེགས་མདོ་པོད་དྲུག་ཡོད་རེད་ཟེར་མ། འཕགས་པ་དཀོན་མཆོག་བརྩེགས་པ་ཟེར་གི་རེད། དཀོན་མཆོག་བརྩེགས་པ་ཟེར་དུས་དེ་འདྲ་ཅིག་ཡིན་པ་ཡོད་དྲན་སོང་། ད་སྔོན་མ་ང་ཚོ་བཀའ་འགྱུར་ལུང་ཞུ་དུས། བྱས་ཙང་དཀོན་མཆོག་བརྩེགས་པ་ཟེར་དུས་རྩ་བའི་སངས་རྒྱས་དཀོན་མཆོག་གི་ཡོན་ཏན། བརྩེགས་པ་ཟེར་དུས་སྤུངས་པ། འོ་དེ་གི་སངས་རྒྱས་ཀྱི་ད་དཀོན་མཆོག་གསུམ་གྱི་ཡོན་ཏན་བཤད་པའི་དེ་འདྲའི་གི་ཡ་ག་ཚོད་མདོ་སྡེ་ཚན་གཅིག་ལ་བཞག་ནས་ཅི་མདོ་དཀོན་བརྩེགས་པོད་དྲུག་ཐམ་པ་ཡོད་རེད། དེ་ང་ཚོ་སྡེ་སྣོད་གསུམ་གྱི་ནང་ལ་བསམ་བློ་བཏང་པ་ཡིན་ན་སྡེ་སྣོད་གསུམ་གྱི་ནང་ལོགས་བྱས་ན་མདོ་སྡེ་སྡེ་སྣོད་དེ་རེད། དེ་གཅིག་ད་དེ་འདྲ་ངས་དེ་ཧ་མ་ང་ཚོ་དེ་ཞུས་དེ་སྐབས་དོ་ལ་གནམ་ཐང་བར་མ་ལ་བྱས་པ་ཡིན་ན་ད་བཀའ་འགྱུར་དེ་མར་སྐད་ཆ་བཤད་ཡོང་དུས། སྡེ་སྣོད་གསུམ་ནང་ལ་ཡང་འདུལ་བའི་སྡེ་སྣོད་དེ་ལ་ཡང་ཨ་ནི་འདུལ་བའི་སྡེ་སྣོད་ཀྱི་དེ་ལ་འདུལ་བ་དེ་ལ་པོད་13་ཐམ་པ་འདུག་བ། པོད་13་ཐམ་པ་ཡོད་རེད། དེ་གཅིག་བྱས། ད་མདོ་སྡེ་སྡེ་སྣོད་ནང་ལ་བྱས་པ་ཡིན་ན་ད་གིན་ང་ཚོས་བཤད་པ་ནང་བཞིན་མདོ་སྡེ་སྡེ་སྣོད་ནང་ལ་བྱས་ན་ཨ་ནི་ག་ཟེར་མདོ་སྡེ་སྣ་ཚོགས་པ་ཟེར་ཡ་གི་དེ་ནང་ལོགས་ལ་ཡང་པོད་30་ཐམ་པ་འདུག་དེ་ནི་ད་ལྟ་འདི་མདོ་ཕལ་ཆེར་པོད་དྲུག་བྱང་ཆུབ་སེམས་དཔའི་སྤྱོད་པ་བཤད་པ་ཡིན་དྲན་སོང་། ད་ནི་ང་ཚོ་དཀོན་བརྩེགས་དེ་ཡང་པོད་དྲུག་མཉམ་སྡེབ་ཀྱི་མདོ་དེ་ཡང་པོད་གཉིས་བྱས། བྱས་ཙང་མདོ་སྡེ་ནང་ལོགས་ལ་བྱས་ན་པོད་44་ཐམ་པ་འདུག་བ། འདུལ་བ་ནང་ལ་བྱས་ན་པོད་13་ཐམ་པ་བྱས། ད་མངོན་པའི་སྡེ་སྣོད་ནང་ལ་མར་སྐད་ཆ་བཤད་ཡོང་དུས་སྡེ་སྣོད་གསུམ་མར་སྐད་ཆ་བཤད་ཡོང་དུས་ད་ལྟ་ང་ཚོ་ཡོངས་གྲགས་བྱས་ནས་འབུམ་ཐམ་པ་ག་ཚོད་རེད་12་ཐམ་པ་བྱས། ཉི་ཁྲི་པོད་གསུམ་བྱས། ཨ་ནི་ཁྲི་བརྒྱད་སྟོང་པ་པོད་གསུམ་བྱས། བརྒྱད་སྟོང་པ་པོད་གཅིག་བྱས། ཤེར་ཕྱིན་སྣ་ཚོགས་པ་ཟེར་པོད་གཅིག་ཐམ་པ་འདུག་དེ་ཅི་ད་ང་ཚོ་ཡང་མ་གནམ་ཐང་པར་མ་གཞི་བཟུང་བྱས་ནས་བཀའ་འགྱུར་ལུང་ཞུས་པ་རེད། འོ་ད་དུས་སུ་སྡེ་སྣོད་གསུམ་དང་བཀའ་འགྱུར་ཆ་ཚང་མ་ད་ལྟ་ང་ཚོ་བྱས་ན་མདོ་དཀོན་བརྩེགས། ད་ལྟ་དེ་ནང་ལ་གཞུང་ཁ་ཤས་ནང་ལ་ཡང་དཀོན་བརྩེགས་ཆོས་ཀྱི་རྣམ་གྲངས་ལེའུ་18་པ། ཨ་ནི་འོད་དཀར་སྐྱོང་གིས་ཞུས་པའི་མདོ་ཟེར་གི་འདུག་བ། འོ་ད་དེ་རེད་ཤག་དེ་དང་དེ་ཡིན་ད་ནི་ང་ཚོ་མ་ཁ་སང་ང་ཚོ་ཅིག་ཞུས་ཚར་བ་རེད་དེ་ཡང་བསྐྱར་ཅིག་སྙིང་བསྡུས་ཞུས་པ་ཡིན་ཅི་ཙང་ ད་ལྟ་ང་ཚོ་རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་དགོས་པའི་རྒྱུ་མཚན་དེ་མར་ད་ལྟ་མདོ་ཀུན་ཟད་ཀྱི་ལུང་དྲངས་ནས་བཤད་ཡོད་ནི་བྱས་ན། ང་ཚོ་གསུང་རབ་ཐམས་ཅད་ཀྱི་ཡང་སྙིང་དེ་ཟེར་ན་ཡང་མི་འདུག་ཆོས་ཀྱི་ཕུང་པོ་84000་གི་སྙིང་པོ་དེ། ད་ལྟ་ང་ཚོ་དྲང་ངེས་ལེགས་པར་བཤད་ད་ལེགས་བཤད་སྙིང་པོ་དེ་ཆགས་བསྡད་ཀྱི་འདུག་བ། དེ་བྱས་ན། ད་དེ་ཡང་ཡང་སྒོས་ད་གཅིག་གི་ཆ་ནས་དེ་ཡང་སྒོས་ད་ལྟ་ང་ཚོ་ཡང་བཤད་སྟངས་དེ་ལ་ཡང་མདོ་ཡི་བསྟན་པའི་སྙིང་པོ་དང་སྔགས་ཀྱི་བསྟན་པའི་སྙིང་པོ་དེ་ཁ་སང་ང་ཚོ་ཞུས་མེད་ཡིན། ཞུས་སོང་ཞུས་མ་སོང་། མདོ་གི་བསྟན་པའི་སྙིང་པོ་བྱས་ན་བསྟན་པའི་སྙིང་པོ་སྟོང་པ་ཉིད་ཟེར། སྟོང་པ་ཉིད་དེ་བཞག་གི་རེད། བྱས་ན་མདོ་ཡི་བསྟན་པའི་སྙིང་པོ་གི་ཡང་སྙིང་དེ་ད་ལྟ་ང་རང་ཚོ་འདི་ལེགས་བཤད་སྙིང་པོ་དེ་བྱས། འོ་འདི་བྱས། ཨ་ནི་ཡུལ་ད་ག་སོ་སྔགས་ཀྱི་བསྟན་པའི་སྙིང་པོ་དེ་ཡུལ་ཅན་ལྷན་ཅིག་སྐྱེས་པའི་ཡུལ་ད་ཡུལ་ཅན་ལྷན་སྐྱེས་ཀྱི་འོད་གསལ། ལྷན་ཅིག་སྐྱེས་པའི་ད་ང་ཚོ་ལྷན་སྐྱེས་ཀྱི་ཡུལ་ད་ག་སོ་ལྷན་སྐྱེས་ཀྱི་ད་ཡུལ་ཅན་འོད་གསལ་ལབ་ན་འགྲིག་གི་འདུག་གཉུག་མའི་ལྷན་ཅིག་སྐྱེས་པའི་འོད་གསལ་བྱས་ན། འོ་དེ་སྔགས་ཀྱི་བསྟན་པའི་ད་འོད་གསལ་དེ་དང་ཨ་ནི་གསང་བ་འདུས་པར་བྱས་ནས་སྒྱུ་ལུས་དེ། དེ་དང་ད་དེ་མདོ་གི་སྔགས་ཀྱི་བསྟན་པའི་སྙིང་པོ་དེ་ད་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ནམ་ཡུལ་ཅན་ལྷན་སྐྱེས་ཀྱི་འོད་གསལ་དེ་བྱས། དེ་དང་སྒྱུ་ལུས་དེ་བྱས། ཅེས་དེ་གི་ང་ཚོ་སྙིང་པོ་འདྲ་བྱས་ན་འཇམ་མགོན་བླ་མ་ཙོང་ཁ་ཆེན་པོས་མཛད་པའི་ག་ལ་སོང་། ཁ་སང་རྫོགས་རིམ་རིམ་ལྔ་གསལ་སྒྲོན་དེ་བྱས། དེ། བྱས་ཙང་དེ་ཡང་ང་ཚོ་འཁོར་ལོ་གསུམ་ལ་མར་སྦྱར་ནས་བཤད་ཡོང་དུས་འཁོར་ལོ་བར་པའི་སྐབས་དུ་ལ་གཙོ་བོ་ཡུལ་གྱི་འོད་གསལ། འོ་ད་མདོ་ཕྱོགས་ཀྱི་ཆ་ནས་བྱས་པ་ཡིན་ན་ཡུལ་གྱི་འོད་གསལ་སྟོང་པ་ཉིད་དེ་བྱས། བྱས་ན་དེའི་བསྟན་པའི་གི་སྙིང་པོ་ད་ལེགས་བཤད་སྙིང་པོ་ཆགས་བསྡད་ཀྱི་འདུག་བ། ད་འཁོར་ལོ་ཐ་མ་ལ་བྱས་པ་ཡིན་ན་ཡུལ་ཅན་གྱི་འོད་གསལ། བྱས་ན་ཡུལ་ཅན་གྱི་འོད་གསལ་དེ་ཡང་ག་ལས་ཡར་བྱས་ཡོང་དུས་བྱས་ན་ད་ལྟ་ང་ཚོ་གཉུག་མའི་ལྷན་ཅིག་སྐྱེས་པའི་འོད་གསལ་སྔགས་ཀྱི་ནང་ལ་ཡར་འགྲོ་ཡག་གི། འོ་དེ་འདྲ་སྐད་ཆ་བཤད་ཡོང་དུས་དེ་གི་སྙིང་པོ་དེ་མར་བཤད་ཡོང་དུས་ད་ལྟ་ན་རྫོགས་རིམ་རིམ་ལྔ་གསལ་སྒྲོན། འོ་དེ་བྱས། བྱས་ན་དེ་འདྲ་ཡིན་དུས་དེ་འདྲའི་གི་བྱས་ན་རྗེ་བདག་ཉིད་ཆེན་པོའི་གི་བྱས་ན་དྲང་བ་དང་ངེས་པའི་དོན་རྣམ་པར་ཕྱེ་བའི་སྙིང་པོ་ཟེར་བའི་ད་གསུང་རབ་ཐམས་ཅད་ཀྱི་སྙིང་པོ་ཟེར་ན་ཡང་མི་འདུག་ཆོས་ཕུང་84000་གི་སྙིང་པོ་ཟེར་ན་ཡང་མི་འདུག་མདོ་ཕྱོགས་ཀྱི་བྱས་ན་སྙིང་པོ་ཟེར་ན་ཡང་མི་འདུག་འོ་ན་བསྟན་པའི་སྙིང་པོ་སྟོང་པ་ཉིད་དེ་ད་གཙོ་བོ་གཏན་ལ་འབེབས་པ། ཁ་སང་ང་ཚོ་ཞུ་བ་ནང་བཞིན་བྱས་ནས་ད་སེམས་ཙམ་པ་དང་རང་རྒྱུད་པ་དང་ལྟ་བ་དང་དེ་ནས་ཐལ་རང་གཉིས་ཀྱི་ལྟ་བ། ལྟ་བ་གི་ཁྱད་པར། གལ་སྲིད་ང་ཚོ་དྲི་བ་ལྔ་ཡོད་བ། དྲི་བ་ལྔ་གི་ཐོག་ནས་འོ་དེ་འདྲའི་གི་ད་སྙིང་པོ་དེ་མ་སོང་བསྡུས་ནས་བཤད་ཡོང་དུས་སྐབས་ད་འདི་ལ་ཡང་། ཅེས་དེ་བཤད་པ་ལ་བརྟེན་ནས་ལེགས་བཤད་སྙིང་པོ་འདི་རྩོམ་པ་ལ་བརྟེན་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་གངས་ཅན་ཞིང་འདིར་སུ་མཆིས་ཙོང་ཁ་པ་ཟེར་གྱི་ཐ་སྙད་ཟེར་མིང་མཁས་པ་རྣམས་ཐུགས་སུ་གྲགས་འདི་ཡང་ཁྱོད་ལེགས་བཤད་སྙིང་པོ་འདི་གི་ཐོག་ནས་འོ་དེ་ཡོང་གི་ཡོད་གསུང་གི་འདུག་བ། དེ་ཚོ་ཡིན་གཅིག་མིན་གཅིག་བྱས་ན་འདི་ནས་མ་ད་ང་ཚོ་མ་བསྡུས་ནས་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ཡ་དེ་ཅིག་ཅིག་ད་ང་ཚོ་འདི་ལ་ཡ་ཁ་སང་ང་ཚོ་བཤད་ཡ་ལྷག་དེ་དེ་རེད། ད་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤིགས་པས་ནི་འགྲོ་བ་ཁྱབ་འཇུག་པ། དེ་ལྟར་ཐུགས་རྗེ་ལྔ་ལྡན་རིགས་པ་བརྒྱ་དག་གིས་ནི་འཛོམས་པར་མཛོད། ད་དེ་གི་རྣམ་ཐར་སྒོ་གསུམ་སྐད་ཆ་བཤད་དགོས་རེད་བ། ཅེས་རྣམ་ཐར་སྒོ་གསུམ་བཤད་ཡོང་དུས་ག་ལ་ང་ཚོ་ད་དེ་ང་ཚོ་ཡོངས་གྲགས་བྱས་ནས་བཀའ་བཞི་པ་ན་ཡོད་རེད་བ། ཐུན་མོང་བའི་རྣམ་ཐར་སྒོ་གསུམ་དང་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ། འོ་འདུག་ད་ཐུན་མོང་བའི་རྣམ་ཐར་སྒོ་གསུམ་བཤད་ཡོང་དུས་ང་ཚོ་བཀའ་བཞི་པའི་སྤྱི་དོན་ཁ་ཐོག་ལ་ཨ་ནི་ག་རེ་རེད། བྱེ་བྲག་སྨྲ་ཡན་གྱི་མཛོད་ཀྱི་ནང་ལ་བཤད་ཡག་གི་བདེན་པ་བཞི་གི་སྟེང་གི་ལྷག་པ་མི་ཐུབ་16་ལ་སྦྱར་ནས་རྣམ་ཐར་སྒོ་གསུམ་བཤད་སྟངས་གཅིག་བྱས། ཨ་ནི་སེམས་ཙམ་པ་གི་གཅིག་ཡིན་ན། རྒྱན་གྱི་ནང་ལོགས་ལ་ཡང་ཆོས་ཀྱི་སྡོམ་བཞི་དང་སྦྱར་ནས་རྣམ་ཐར་སྒོ་གསུམ་བྱས་བྱས་དེ་རེད་བ། ད་འདི་ལ་ཡང་བྱེ་བྲག་སྨྲ་བ་དང་རང་རྒྱུད་པ་གཉིས་ཀྱིས་ཐུན་མོང་རྣམ་ཐར་སྒོ་གསུམ་བཤད་དེ། ལམ་བདེན་གྱི་རྣམ་པ་བཞི་པོ་དེ། དབུ་མ་པ་བྱས་ན་དབུ་མ་རང་རྒྱུད་པ་བྱས་ན་ད་དབུ་མ་པ་བྱས་ན། ག་རེ་ཟེར་དགོས་རེད། མཚན་མ་མེད་པའི་ཏིང་ངེ་འཛིན་གྱི་དམིགས་པ་ལ་ཕར་བཞག་པ་རེད་བ། འདུག་སེ་རེད། ད་བྱེ་བྲག་སྨྲ་བ་ཡིས་བྱས་པ་ཡིན་ན། ཨ་ནི་ལམ་བདེན་གྱི་རྣམ་པ་བཞི་པོ་དེ་ཨ་ནི་ག་རེ། དམིགས་པ་མེད་པ་ནི་སུ་བཞག་པ་རེད། ཁོ་མཚན་མ་མེད་པ་ཆགས་ཀྱི་མ་རེད། ཚད་མེད་ཞི་བའི་རྣམ་པ་སྟོང་ཉིད་དང་ནི་སྟོང་ཉིད་འཇུག་པ་མེད་པ་མེད་པ་ནི་དེ་ལས་གཞན་ཏེ་རྣམ་པ་10། ཅི་ལྟར་རྣམ་པ་ཅན་ཟེར། ཨ་ནི་རྣམ་པ་10་ལབ་བཞག་ན། ཁོ་དམིགས་པ་མེད་པའི་རྣམ་པ་ན་དམིགས་པ་རྣམ་པ་10་ཡོད་རེད། ཀུན་འབྱུང་གི་རྣམ་པ་བཞི། ལམ་བདེན་གྱི་རྣམ་པ་བཞི། ཨ་ནི་སྡུག་བསྔལ་བདེན་པའི་སྟེང་གི་རྣམ་པ་རྣམས་ལ་མི་རྟག་སྡུག་བསྔལ་གཉིས་བྱས། དེ་ལས་གཞན་ཏེ་རྣམ་པ་10། དེ་རེད་མི་འདུག་བ། བྱས་ཙང་དམིགས་པ་མེད་པ་ཡིན་སྟངས་ག་རེ་ཟེར་ན། བྱས་ཙང་ང་ཚོ་ལྷག་མེད་མྱ་ངན་འདས་པའི་ཚུལ་ནི་ངེས་པར་འབྱུང་བར་བྱ་བ། དེ་ལ་ཚིག་འགྲེལ་རྒྱག་པ་རེད་བ། དེ། ད་ལམ་བདེན་གྱི་རྣམ་པ་བཞི་པོ་དེ་མཚན་མ་མེད་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་མཚན་མ་10་དང་བྲལ་བ་མ་རེད། འོ་འདི་ག་རེ་ཆོས་འབྱུང་ནང་ལ་ཡོད་བ། མཚན་མ་10་དང་བྲལ་བ་མ་རེད། མཚན་མ་10་ག་རེ་རེད་ཟེར་ན། ཡུལ་ལྔ་བྱས། གཟུགས་སོགས་དོན་ལྔ་བྱས། ཕུང་པོ་མུ་གཉིས་བྱས། ད་འདུས་བྱས་ཀྱི་མཚན་ཉིད་གཅིག་སོགས་བཞིའམ་གསུམ་ཟེར་ལབ་ཀྱི་འདུག་བ། མི་རྟག་པ། འཇིག་པ། འགག་པ། ཨ་ནི་ག་རེ། གནས་པ་རེད་པས། སྐྱེ་འཇིག་ད་སྐྱེ་བ་འགག་པ་གནས་པ་རེད་བ། ད་འོ་མི་རྟག་པའི་མཚན་ཉིད་ད་ཁོ་བྱས་ན་འདུས་བྱས་ཡིན་སོང་ཙང་སྐྱེ་གནས་འཇིག་གསུམ་ཚང་དུ་ཡོད་རུང་ལམ་བདེན་གྱི་རྣམ་པ་བཞི་དེ། འོ་དེ་རེད་ཤག་ད་བྱས་ན་དེ་རང་རྒྱུད་པ་དང་ག་རེ་ཟེར་བ་ད་དབུ་མ་པ་དང་སེམས་ག་རེ་ཟེར་བྱེ་བྲག་སྨྲ་བ་གཉིས་ཀྱི་བར་རུ་གི་འོ་བདེན་བཞིའི་སྟེང་གི་རྣམ་པ་མི་རྟག་16་དེ་རྣམ་ཐར་སྒོ་གསུམ་སྦྱོར་སྟངས་དེ་ལ་ལམ་བདེན་གྱི་རྣམ་པ་བཞི་པོ་དེ་མཚན་མ་མེད་པ་ནི་ཕར་བཞག་ཡ་དང་དམིགས་པ་མེད་པ་ནི་ཚུར་བཞག་ཡ་གཉིས་ཀྱི་ཁྱད་པར་གཙང་མ་དེ་མི་འདུག་བ། དེ། ད་ནི་མདོ་སྡེ་རྒྱན་ནང་ལ་བྱས་པ་ཡིན་ན། ག་རེ་ཟེར་ཏིང་ངེ་འཛིན་གྱི་ཏིང་ངེ་ཟུང་འཇུག་སྤྱོད་ཡུལ་ནི། ཆོས་ཀྱི་དོན་ནི་རྣམ་པ་བཞི། བྱང་ཆུབ་སེམས་དཔའ་རྣམས་ལ་བཤད་གསུངས་པ་ནང་བཞིན་བྱས་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་གཉིས་པོ་དེ། ག་རེ་ཟེར་རྣམ་པར་ཐར་པའི་སྒོ་དམིགས་པ་མེད་པའི་ཏིང་ངེ་འཛིན་དམིགས་པ་བྱས། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དམིགས་པ་བྱས། མྱ་ངན་ལས་འདས་པ་ཞི་ཞིང་དགེ་བ་དེ་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་བྱས་ནས་མཚན་མ་མེད་པ་བྱས་ནས་ཞི་བ་དེ་རེད་བ། ཞི་བ་མཚན་མ་དང་ཞི་བ་མཚན་མ་དང་ཞི་བ་ཡིན་ཙང་ཞི་བ་བྱས་ནས་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། འོ་འདུག་སེ། འོ་ད་མདོར་བསྡུ་ན་བདེན་བཞི་གི་སྟེང་གི་རྣམ་པ་མི་རྟག་16་གི་སྟེང་གི་རེད་ཡ། རྣམ་ཐར་སྒོ་གསུམ་སྦྱར་ནས་བཤད་ཡོང་དུས་དེ་མཐོན་པོ་ཡི་རྣམ་ཐར་སྒོ་གསུམ་དེ་རེད་བ། ད་འདི་འདྲ་བསྡུ་བ་དང་དེ་ཚོ་ནང་ལ་ཡ་མཚན་ཉིད་གསུམ་ལ་སྦྱར་ནས་བཤད་སྟངས་དེ་ཏོག་ཙམ་མི་འདྲ་ཡོང་གི་འདུག་འོ་འདུག་སེ། ད་འདི་འདྲ་ང་ཚོ་དེ་མཐོན་པོ་ཡི་རྣམ་ཐར་སྒོ་གསུམ་ཟེར་ཡ་མཐོན་པོ་ག་པར་བརྩི་བཞག་མཐོན་པོ་ག་རེ་བརྩི་གི་རེད། ད་ལྟ་ང་ཚོའི་སྐབས་བཞི་པ་ཐིག་ཁ་ཐུག་ལ་ཐུན་མོང་བ་བརྩི་ཡོང་དུས། དེ་ལབ་ན་དེ་ནའང་ཟེར་བ། འོ་དེ། བྱས་ན། བདེན་བཞིའི་སྟེང་དུ་རྣམ་པ་མི་རྟག་16་སྒོམ་ཡ་དང་། ཨ་ནི་ཆོས་ཀྱི་སྡོམ་བཞི་སྒོམ་ཡ་དང་། ཨ་ནི་རྟེན་འབྲེལ་ལུགས་འབྱུང་ལྡོག་སྒོམ་ཡ་ཚང་མ། སྐྱེས་བུ་འབྲིང་དང་ཐུན་མོང་བ། འོ་དེ་སྐྱེས་བུ་འབྲིང་དང་ཐུན་མོང་བ་ཡིན་སོང་ཙང་། ཨ་ནི་དེ་མི་འགྲོ་སོང་ཙང་ཞིག་འདུག་སྡོམ་དེ་རྒྱབ་འདུག་བ། ཐུན་མོང་བའི་རྣམ་ཐར་སྒོ་གསུམ་ཟེར་ཐུན་མོང་བ་དེ། བསྒོམ་བྱ་ཐུན་མོང་བ། བསྒོམ་བྱ་ག་རེ་ཐུན་མོང་བ་ཟེར་ན་སྐྱེས་བུ་འབྲིང་དང་ཐུན་མོང་བ། དེ་ང་ཚོ་འདི་ག་ཚོད་ལ་ཕར་བལྟས་འཁྲུལ་སྦྱོང་སྒྲུབ་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་སླེབས་ཡོང་གི་རེད། ཅེས་འདི་སྐད་ཆ་བཤད་ཀྱི་ཡོད། ཅེས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་བཤད་ཡོང་དུས་ང་ཚོ་དེ་འདྲའི་ཡག་པོ་འདུག་དྲན་སོང་སྟེ། དཔེར་ན་ང་ཚོ་རྒྱལ་བའི་ད་ལྟ་གི་སྐད་ཆ་བཤད་ན་རྒྱལ་བའི་གསུང་རབ་ཀྱི་དོན་དག་གསུང་རབ་ཀྱི་ཐམས་ཅད་ཀྱི་དོན་དག་དེ། གདུལ་བྱའི་ཉོན་མོངས་སྤོང་འདུན་དུ་གསུངས་པ་ཤ་སྟག་རོ། ང་ཚོ་བཀའ་ཡི་མཚན་ཉིད་དེ་ཡང་གདུལ་བྱའི་ཉོན་མོངས་སྤོང་འདུན་དུ་སྟོན་པས་གསུངས་པའི་གསུང་ཐམས་ཅད་ཡང་གདུལ་བྱའི་གི་དོན་དག་གསུངས་ཤ་སྟག་རོ། གདུལ་བྱའི་གི་དོན་དག་དེ་ལ་གཉིས་ཡོད་རོ། མངོན་མཐོ་དང་ངེས་ལེགས་གཉིས། དེ་ཙམ་གོ་དགོས་འདུག་མངོན་མཐོ་དང་ངེས་ལེགས་གཉིས། དེ་ལ་ཇི་བྱ་བ་ནི་གསུངས་པ་ནང་བཞིན་མདོར་ན་ཆོས་རྣམས་མི་རྩོལ་བ་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། སྟོང་ཉིད་མྱ་ངན་འདས་པ་དེ། འདིར་ནི་དེ་ཉིད་འབའ་ཞིག་གོ་ཟེར་དེ་ཉིད་དེར། འདིར་ནི་དེ་ཉིད་འབའ་ཞིག་གོ་ཟེར་དེ་ཉིད་དེར། བྱས་ཙང་མངོན་མཐོ། གདུལ་བྱའི་གི་འདོད་དོན་དེ་ལ་ཡང་མངོན་མཐོ། མངོན་མཐོ་སྒྲུབ་ཡ་དེ་ལ་ཆོས་ནི་མི་རྩོལ་བ་ཟེར་དུས་སྒང་ལ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱས། མདོར་ན་ཆོས་ནི་མི་རྩོལ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་དུས་སྐྱེས་བུ་འབྲིང་གི་ཆོས་སྐོར་དེ་རེད། སྟོང་ཉིད་མྱ་ངན་འདས་པ་དེ། དེ་ཀ་འདི་ནི་དེ་ཉིད་འབའ་ཞིག་གོ་ཟེར་ཡ་དེ། ད་སྐྱེས་བུ་ག་ཟེར་བ། ད་ལྟ་ང་ཚོ་དེ། སྐྱེས་བུའི་འདོད་དོན་དེ་ལ་ཡང་མངོན་མཐོ་དང་ངེས་ལེགས་གཉིས་ཡོད་ཟེར་ཡིན་པ། ངེས་ལེགས་དེ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བྱས། འོ་དེ་བྱས། ཐར་པ་ཐམས་ཅད་མཁྱེན་པ་གཉིས་ཀྱི་ནང་ལ་ཡང་། ད་ལྟ་ང་ཚོ་དེ་རེད་ད། མདོར་ན་ཆོས་རྣམས་མི་རྩོལ་བ། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར་ཡ་དེ་སྐྱེས་བུ་འབྲིང་གི་སྐྱེས་བུ་ཆུང་ངུ་གི་ཐུན་མོང་དེ་རེད་འདུག་བ། འོ་སྐྱེས་བུ་ཆུང་ངུ་གི། ད་ལྟ་ང་ཚོ་མངོན་མཐོ་སྐྱེས་བུ་འདོད་དོན་སེམས་ཅན་རྣམས་ཀྱི་འདོད་དོན་དེ་ལ་མངོན་མཐོ་འདོད་དོན་དེ་སྐྱེས་བུ་ཆུང་ངུ་གི་ཆོས་སྐོར་དེ་ཆགས་བསྡད་ཡོད་རེད། དེ་སྒྲུབ་ཡ་ལ་ག་རེ་རེད། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱས། འོ་འདི་སྐྱེ་བ་ཕྱི་མ་མངོན་མཐོ་ཐོབ་ཡ་དེ་རེད་བ། ཚེ་འདི་ལས་གཞན་ནི་ཆོས་པ་མེད་ཟེར་ཡ་དེ་རེད་བ། སྐྱེས་བུ་ཆུང་ངུ་གི་ཐུན་མོང་བ་དེ་རེད། ད་ད་ལྟ་ང་ཚོའི་འདོད་དོན་དེ་ལ་ངེས་ལེགས་དེ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་བཞག་ཡོང་དུས་བྱས་ན། ག་ཚོད། འོ་དེ། ད་གིན་ང་ཚོ་ག་དེ་བཞིན་འབའ་ཞིག་གསུངས། འདི་ཉིད་འབའ་ཞིག་གོ། ད་ག་སྟོང་ཉིད་མྱ་ངན་འདས་པ་དེ། འོ་སྟོང་ཉིད་མྱ་ངན་འདས་པ་དེ། འདིར་ནི་དེ་ཉིད་འབའ་ཞིག་གོ་ཟེར་དུས་སྒང་ལ་ཡ། ད་སྐྱེས་བུ་འབྲིང་དང་ཐུན་མོང་བ་དང་སྐྱེས་བུ་ཆེན་པོ་དེ་ལས་ཡོང་འདུག་བ། ད་ང་ཚོས་ཐར་པ་ཙམ་ཐོབ་ཡ་གི་དེ་བྱས་པ་ཡིན་ན་ག་རེ། སྐྱེས་བུ་འབྲིང་དང་ཐུན་མོང་བ། ད་ངེས་ལེགས་དེ་ལ་ཡ། ཐར་པ་དང་ཐམས་ཅད་མཁྱེན་པ་གཉིས་ནང་ལ་ཐར་པ་ཐོབ་ཡ་གི་ཆོས་སྐོར་དེ་ལ་ཡ་སྐྱེས་བུ་འབྲིང་དང་ཐུན་མོང་བ་དེ་བྱས། ད་ཐམས་ཅད་མཁྱེན་པ་ཐོབ་ཡ་གི་དེ་ལས་ཡོང་དུས་སྐྱེས་བུ་ཆེན་པོ་དང་ཐུན་མོང་བ་དེ་བྱས། ད་སྐྱེས་བུ་ཆེན་པོ་དང་ཐུན་མོང་བ་ཟེར་མིང་བཏགས་གི་མ་རེད་བ། སྐྱེས་བུ་ཆེན་པོ། འོ་དེ་རེད་ད། འོ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་སྟབས་བདེ་ངེས་འདྲ་ཞིག་འདུག་ཡ་ད་ང་ཚོ་འགྲེལ་པ་བྱེད། འོ་ད་དེ་ལ་ཡ་ད་ལྟ་ང་ཐུན་མོང་རྣམ་ཐར་སྒོ་གསུམ་སྒོམ་ཚུལ་དེ་བྱས། ད་ད་ལྟ་ང་ཚོ་ཐུན་མོང་མ་ཡིན་པའི་རྣམ་ཐར་སྒོ་གསུམ་སྐད་ཆ་བཤད་ཡོང་དུས་སྒང་ལ་ཡ། ད་ལྟ་ང་ཚོ་སྐབས་བཞི་པ་ནས་དེ་ལ་ཡོད་རོགས་ད་དྲང་ངེས་འགྲེལ་པ་ཚང་མ་དེ་ཡོང་གི་འདུག་བ། རྒྱུའི་ངོ་བོ་འབྲས་བུ་གསུམ་ལ་སྦྱར་ནས། འདུས་བྱས་ལ་སྦྱར་བ་ཡིན་ན་རྒྱུའི་ངོ་བོ་འབྲས་བུ་གསུམ་ལ་བྱས། འདུས་མ་བྱས་ལ་སྦྱར་བ་ཡིན་ད་བྱ་བྱེད་ལས་གསུམ་དང་། འོ་དེ་འདྲ་ལ་སྦྱར་ནས་བཤད་ཀྱི་འདུག་ད་རྒྱུ་ཡི་ངོ་བོ་འབྲས་བུ་གསུམ་ལ་སྦྱར་ནས་བཤད་ཡོང་དུས་ག་ལ་ཡ། ད་ལྟ་ང་ཚོ་དེ། བདེན་བཞི་ཆོས་ཅན་བུམ་པ་ནས་བྱས་པ་ཡིན་ན་བུམ་པའི་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་བ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་དམིགས་པར་བྱེད། བུམ་པའི་གི་རྒྱུ་བདེན་པར་གྲུབ་པས་སྟོང་བ་དེ་རྣམ་པར་ཐར་པའི་སྒོ་མཚན་མ་མེད་པར་བྱེད། བུམ་པའི་འབྲས་བུ་བདེན་པར་གྲུབ་པས་སྟོང་བ་དེ་རྣམ་པར་ཐར་པའི་སྒོ་དམིགས་པ་མེད་པར་བྱེད། འོ་དེ་ལ་སྦྱར་ནས་བཤད་ཡོད་པ། འོ་ད་དེ་རེད། ད་དེ་བཤད་ཡོང་དུས་ག་ལ་ད་ལྟ་ན་ང་ཚོ་དོགས་གཅོད་ག་རེ་གནང་གི་ད་དེ་གི་དོགས་གཅོད་གནང་པ་ཡིན་ཙང་དེ་འདྲའི་གི་འདི་ག་ལས་ནང་ཐུན་མོང་ནང་བསྟན་གོ་ཐུན་མོང་ནང་བསྟན་གོ་སོང་ཚེ་ངོས་འཛིན་བྱེད། ད་ལྟ་ང་ཚོ་བྱས་ན་གཞི་བུམ་པ་ལ་སྦྱར་ནས་བཤད་ཡོང་དུས་ག་ལ་བུམ་པའི་རྒྱུའི་ངོ་བོ་འབྲས་བུ་གསུམ་ལ་སྦྱར་ནས་བདེན་སྟོང་གཅིག་ལ་ཡང་ནང་བསྟན་གོ་སོང་སྦྱར་ནས་བཤད་པ་རེད། དེ་གསུམ་པོ་དེ་འགའ་གཞི་ཆོས་ཅན་བུམ་པའི་ཁྱད་གཞི་བུམ་པའི་གི་སྟེང་གི་སྟོང་ཉིད་བཞག་གར་བཞག་གི་མ་རེད། བུམ་པའི་རྒྱུ་བདེན་སྟོང་ད་བུམ་པའི་རང་ངོ་བོ་བདེན་པར་གྲུབ་པས་སྟོང་བ་ནི་གོང་མའི་སྟོང་ཉིད་ཡིན་པ་བྱས། བུམ་པའི་རྒྱུ་བདེན་སྟོང་དང་བུམ་པའི་འབྲས་བུ་བདེན་པར་གྲུབ་པས་སྟོང་བ། འོ་ད་ཁྱད་གཞི་བུམ་པའི་གི་སྟེང་གི་སྟོང་ཉིད་ལ་བཞག་གར་བཞག་གི་མ་རེད། དེ་དོགས་གཅོད་གནང་རྒྱུ་རེད་ད། དེ་མ་བཞག་ན། རྟགས་གསལ་ག་རེ་བཏང་དགོས་རེད་ཟེར་ན་དེ་མ་བཞག་ན། རྟགས་གསལ་ང་འདི། བཞི་བརྒྱ་པ་གི་ཟླ་གྲགས་ཀྱི་འགྲེལ་པ་ནང་ལ་བཏང་འདུག་བ། དོགས་གཅོད་ནང་དེ་དོགས་གཅོད་དེ། ཨ་ནི་ག་རེ་ཟེར་དགོས་ལམ་རིམ་ཆེན་མོ་ནས་བཀོད་ཡོད་རེད། དོགས་གཅོད་དེ་སྔགས་རིམ་ཆེན་མོ་ནས་བཀོད་ཡོད་རེད། ད་གཙོ་བོ་ང་ཚོ་ད་ལྟ་ང་ཚོ་རྒྱ་གཞུང་བྱས་པ་ཡིན་ན། བཞི་བརྒྱ་པའི་ཟླ་བ་གྲགས་པའི་འགྲེལ་པར་བྱེད། བྱས་ཙང་དེ། བྱས་ཙང་དེ་བརྗོད་དེ་རབ་བྱེད་12པ་དེ་རེད་ཤག་བྱས་ཙང་དེ་ནང་ལ་ག་རེ་གསུང་གི་འདུག་ཟེར་དུས་བྱས་ན། བྱས་ཙང་། རྟགས་གསལ་ག་རེ་བཏང་ཡོད་རེད་ཟེར་ན་དེ་ཐམས་ཅད་བུམ་པའི་རང་གི་རྒྱུ་བདེན་པར་གྲུབ་པས་སྟོང་བ་དང་འབྲས་བུ་བདེན་པར་གྲུབ་པས་སྟོང་བ་རང་གི་ངོ་བོ་བདེན་པར་གྲུབ་པས་སྟོང་བ་ལ་མ་བཞག་ན། མ་བཞག་ན། ང་ཚོ་བཞི་བརྒྱ་པ་གི་ཚིག་ནང་ལ་ཞི་རྒོལ་གཉིས་པ་མེད་པ་དང་ལབ་རེད་བ། བྱས་ན་ཞི་བའི་སྒོ་དེ་ལ་གཉིས་ལས་ལྷག་པར་ཡོད་པར་ཐལ། ད་གཉིས་པ་མེད་པ་ཟེར་དུས་གཅིག་ལས་ལྷག་པར་ཡོད་པར་ཐལ་ཟེར་དགོས། ཡོད་པར་ཐལ། ནང་ལྟར་སྒོ་གསུམ་ཡོད་པའི་ཕྱིར། ཡོད་པ་ན་ཁྱད་གཞི་བུམ་པ་ལ་བྱས་ནས་བུམ་པ་རང་ངོ་བོ་བདེན་པར་གྲུབ་པས་སྟོང་བ། རྒྱུ་བདེན་པར་གྲུབ་པས་སྟོང་བ། འབྲས་བུ་བདེན་པར་གྲུབ་པས་སྟོང་བ་གསུམ་ཡོད་པའི་ཕྱིར་དེ་ལོགས་ཀ་ནས་བཞག་པའི་ཕྱིར། སོ་སོ་སོ་ནས་འཇུག་པའི་ཕྱིར། འོ་དེ་དོགས་གཅོད་གནང་འདུག་དེ་དོགས་གཅོད་གནང་ཡོང་དུས་ག་ལ་ཡ། ཁྱེད་འདི་གི་ལན་ག་རེ་བརྒྱབ་ཡོད་རེད་ཟེར་ན། ད་ལྟ་འདི། ལན་བརྒྱབ་ཡོང་དུས་ག་ད་འདི་ལམ་རིམ་ཆེན་མོ་ནས་ཆ་ཚང་བཀོད་བཞག་བྱས་ན་བུམ་པ་རང་གི་དེ་སྐྱོན་ཡོད་མ་རེད། ག་རེ་ཟེར་ན་དེ་ཐམས་ཅད་རང་ངོ་བོ་བདེན་པར་གྲུབ་པས་སྟོང་བ་ནས་འདོད་ཡོང་གི་རེད། བྱས་ན་ངོ་བོ་བདེན་པར་གྲུབ་པས་སྟོང་བ་ནས་འདོད་འགྲོ་ཡིན་སོང་ཙང་ཞི་བའི་སྒོ་དེར་གཅིག་མ་གཏོགས་གཉིས་ཡོད་མ་རེད། ལན་འདི་བརྒྱབ་པ་རེད། ངས་འདི་བ་ཀློག་ན། བཞི་བརྒྱ་པའི་ཟླ་བ་གྲགས་པའི་འགྲེལ་པ་ཤོག་གྲངས་འདི་བྱས་ན་རབ་བྱེད་12པ་དེ་རེད། ད་ཞི་རྒོལ་གཉིས་པ་མེད་པ་ཟེར་ཚིག་དེ་ག་ཚོད་རེད། ཞི་རྒོལ་གཉིས་པ་མེད་པ་དང་ལྟ་ངན། ལྟ་བ་ངན་རྣམས་འཇིག་བྱེད་ཅིང་། སངས་རྒྱས་ཀུན་གྱི་ཡུལ་གྱུར་པ། བདག་མེད་ཅེས་ནི་བྱ་བར་བརྗོད་ཟེར་ན་བདག་མེད་ཅེས་ནི་བྱ་བར་བརྗོད་ཟེར་ཡ་དེ་ག་ད་དེ་མ་ལས་ཡོད་འདིར། ཆགས་པ་ཡོངས་སུ་ཟད་པ་འདི་ལམ་རིམ་ཆེན་མོའི་ལུང་དུ་དྲངས་ཡོད་རེད། ཆགས་པ་ཡོངས་སུ་ཟད་པ་ནི་མྱ་ངན་ལས་འདས་པའི་ཐོབ་པའི་རྒྱུ་ཡིན་ལ། རང་བཞིན་མེད་པར་ལྟ་བ་ལས་མ་གཏོགས་པའི་ཆོས་འགའ་ཞིག་དེ་ལྟར་ཆགས་པ་ཡོངས་སུ་ཟད་པའི་རྒྱུ་ཡོད་པ་མ་ཡིན་ནོ་ཞེ་ན། དེ་ཉིད་ཀྱི་ཕྱིར་རང་བཞིན་མེད་པའི་མཚན་ཉིད་ཅན་གྱི་བདག་མེད་པ་འདི་ནི་ཞི་བའི་སྒོ་གཉིས་པ་མེད་པར་འགྱུར་ཏེ་ཞེ་ན། མྱ་ངན་ལས་འདས་པའི་གྲོང་ཁྱེར་དུ་འཇུག་པར་བྱ་བ་འདི་བསྒྲུབ་པར་བྱ་བ་ལ་འདི་གཅིག་པུ་ཁོ་ན་བདག་མེད་པའི་སྒོ་ཡིན་ནོ། འདི་ཞི་སྒོ་གཉིས་པ་མེད་པ་ཚིག་འགྲེལ་འགྲོ་ཚར་བ་ཞིག་ད་འདིར་དོགས་གཅོད་བགྱི་བར་གལ་ཏེ། ཡང་སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པ་ཞེས་བྱ་བ་རྣམ་པར་དག་པའི་སྒོ་གསུམ་ཡོད་མིན་ཅིང་། འདི་ག་རེ་བྱེད་རེད་ད། ཞི་སྒོ་གཉིས་པ་མེད་པ་ཡིན་རྣམ་པར་དག་པའི་སྒོ་གསུམ་བཤད་ཀྱི་འདུག་རྣམ་པར་དག་པའི་སྒོ་སྟོང་པ་ཉིད། མཚན་མ་མེད་པ། དམིགས་པ་མེད་པ་བཅས་ནི་གསུམ་བཤད་ཀྱི་འདུག་དེ་ག་རེ་རེད་ཟེར་ན། ལབ་ཡོང་དུས་ན། དེ་ལྟར་ན་ཡང་བདག་མེད་པར་ལྟ་བ་ཁོ་ན་གཙོ་བོ་ཡིན་ཏེ། ད་གིན་ང་ཚོ་བཞི་བརྒྱ་པ་གི་ཚིག་བདག་མེད་ཅེས་བྱ། བདག་མེད་ཅེས་ནི་བྱ་བར་བརྗོད་ཟེར་ཡ་དེ་གི་ན། བདག་མེད་པར་བྱ་བ་ཁོ་ན་གཙོ་བོ་ཡིན་ཏེ། ཆོས་མ་ལུས་པ་བདག་མེད་པར་རིག་ཅིང་དངོས་པོ་ཐམས་ཅད་ལ་ཆགས་པ་མ་ལུས་པ་ཟད་པར་འགའ་ཡང་། འགའ་ཞིག་ཏུ་དོན་དུ་གཉེར་བའང་མཚན་མ་མེད་པ། མཚན་མར་མེད་པ་ག་ལ་ཡོད། དེའི་ཕྱིར་བདག་མེད་པ་འདི་ནི་ཞི་བའི་སྒོ་གཉིས་པ་མེད་པ་ཁོ་ན་ཞིག་གོ། དེའི་ཕྱིར་བྱང་ཆུབ་ཀྱི་ཚོགས་ལས། བྱང་ཆུབ་ཀྱི་ཚོགས་དེ་ཀླུ་སྒྲུབ་ཀྱི་གསུང་རྒྱུ་དེ་རེད་ཤག་རང་བཞིན་མེད་པས་སྟོང་ལ་སྟོང་པ་ནི། ཡིན་དང་མཚན་མ་ཅི་ཞིག་བྱེད་པར་འགྱུར། མཚན་མ་ཐམས་ཅད་ལོག་པར་འགྱུར་བའི་ཕྱིར། མཁས་པས་ཅི་སྟེ་སྨོན་ལམ་འདེབས་པར་འགྱུར། ཞེས་བཤད་དོ། ཅེས་དང་འདི་སྐབས་དོན་ལ་ཡང་ལམ་རིམ་ཆེན་མོ་དང་། དེ་ཚོ་ནང་ལ་ལམ་རིམ་ཆེན་མོ་ཤོག་གྲངས་630་དང་། 631་ད་ལྟ་ང་ཚོ་འདི་སྡེ་ལྔ་ཡོད་ངེས་ཆེ་བ། དེ་ནང་སྡེ་དང་པོ་དེ་ནང་ལ་ཡོད་ངེས་དེ་རེད། ཆིངས་བྱེ་བྲག་གི་ནང་སྡེ་ལྔ་ཆེ་བ། དེ་དང་པོ་ནང་ལ་ཤོག་གྲངས་དེ་རེད་ཤག 630་ཐམ་པ། དེ་དེ་གི་ནང་ལ་མར་གདུང་དེ་སྙིང་པོ་འདྲ་ཅིག་མར་ག་རེ་བརྒྱབ་བྱས་ལན་བརྒྱབ་ཡོང་དུས་ག་ལ་ཡ། རྣམ་པར་ཐར་པའི་སྒོ་གསུམ་བཤད་པ་དང་རང་བཞིན་གྱིས་སྟོང་པར་ལྟ་བའི་ལྟ་བ་ཉག་གཅིག་ཐར་པའི་སྒོ་བཤད་པའི་འགལ་བ་སྤངས་ནས་ལབ་འདུག་ཅེ་ན་ལུང་དང་རིགས་པའི་གི་དེ་ཉིད་ཐར་པའི་ ཨ་ནི་སྒོ་དྲུག་སོ་གསུངས་འདུག་རྣམ་པར་ཐར་པའི་སྒོ་གསུམ་བཤད་པ་དེ་ཡང་རང་བཞིན་གྱིས་སྟོང་པར་ཨ་ནི་ག་ཟེར་སྟོང་པར་ལྟ་བའི་གི་ལྟ་བ་ཉག་གཅིག་ཐར་པའི་སྒོ་བཤད་པའི་འགལ་བ་སྤངས་ནས་ཟེར་ན་འདི་ལ་ཡང་བྱས་ན་ངོ་བོས་སྟོང་པ་ཉིད། བྱས་ན་ངོ་བོས་སྟོང་པ་ཉིད་ནང་ལ་མར་འདོད་འགྲོ་གི་རེད། ད་ངོ་བོས་སྟོང་པ་ཉིད་འདོད་ཟེར་དུས་ག་ལ་ཡང་རང་ངོ་བོས་སྟོང་པ་ཉིད་བཞག་དགོས་རེད་བཞག་དགོས་མ་རེད། འོ་ན་དེ་བཞག་པ་ཡིན་ན་བུམ་པའི་རྒྱུ་བདེན་པར་གྲུབ་པས་སྟོང་པ་ཟེར་དུས་བུམ་པའི་རྒྱུ་ཁྱད་པར་ཅན་རྗེས་མ་བཟུང་བ་བྱེད། ཁོ་རྒྱུ་ལས་སྐྱེ་བ་ཁྱད་པར་དུ་བྱས་ནས་ཡིན་ན་འདྲ། ཁྱད་པར་དུ་བྱས་ནས་བདེན་པར་གྲུབ་པ་འཛིན་ཡ་རང་བཞིན་གྲུབ་པ་འཛིན་ཡ། ཁོ་འབྲས་བུའི་གི་ཁོ་འབྲས་བུ་ཡིན་པའི་ཁྱད་པར་ད་ང་ཚོ་ཡ་གི་ལོངས་སྤྱོད་བྱ་དང་ལོངས་སྤྱོད་བྱེད་ཟེར་རྒྱུ། འོ་དེ་འདྲ་གི་འབྲས་བུ་ཡིན་པའི་ཁྱད་པར་དུ་བྱས་ནས་བདེན་པར་གྲུབ་པ་འཛིན་ཡ། དེ་ཐམས་ཅད་ཁོ་ག་ཟེར་ལོངས་སྤྱོད་བྱ་དང་སྤྱོད་བྱེད་ཀྱི་ཁྱད་པར་དུ་བྱས་པ་ཙམ་མ་གཏོགས་ཡིན་ཡང་ཁོ་བུམ་པ་བདེན་པར་གྲུབ་པ་བདེན་འཛིན་བཞག་དགོས་རེད་བ། བུམ་པ་ལོངས་སྤྱོད་བྱ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཟེར་ན། བུམ་པ་བདེན་པར་གྲུབ་པ་བདེན་འཛིན་བཞག་ཡ་རེད་བ། ད་འོ་ན་ལོངས་སྤྱོད་བྱ་བདེན་པར་གྲུབ་པ་བདེན་འཛིན་ཟེར་དུས་ཁོ་ལོངས་སྤྱོད་བྱ་གི་ཁྱད་པར་དུ་བྱས་ནས་བདེན་པར་གྲུབ་པ་འཛིན་ཚུལ་དེ་བྱས། ད་འོ་ན་ལོངས་སྤྱོད་བྱ་གི་ཁྱད་པར་བྱས་ནས་འཛིན་ཚུལ་ག་རེ་རེད། ཡང་དེ་ཡང་གཉིས་པ་ད་ཟེར་དོགས་གཅོད་བཏང་དགོས་འདུག་དེ་འཛིན་སྟངས་ག་འདྲ་ཅིག་རེད། རེད་བ། དེ་ཕྱིར། འོ་ད་འདི་སྒང་ལ་དོགས་གཅོད་གནང་པ་ཡིན་ན་དེ་འདྲ་གནང་གི་འདུག་ད་ད་ནི་ང་ཚོས་འདོད་མ་ཤེས་ན་ད་ད་ནི་བྱ་བྱེད་ལས་གསུམ་ལ་སྦྱར་ནས་བཤད་པ་དེ་ཚོ་ཡང་ད་ད་ནི་དྲང་ངེས་འགྲེལ་པ་དང་ནང་ལོགས་ལ་ཡང་ད་ནི་ང་ཚོ་ག་རེ། གསང་བ་འདུས་པའི་རྩ་རྒྱུད་ཀྱི་ལེའུ་གཉིས་པ་གི་ཁོངས་སུ་དྲངས་ནས་དངོས་པོ་མེད་པས་བུམ་པ་མེད། བསྒོམ་པར་བྱ་བའི་བསྒོམ་པ་དེ་ལྟར་དངོས་པོ་དངོས་མེད་པ་བསྒོམ་པ་དམིགས་སུ་མེད་པའོ་ཟེར་ཡ་གི་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་བསྒོམ་བྱ་དང་སྒོམ་བྱེད་དང་བསྒོམ་པར་བྱ་བ་དེ་རེད་བ། དངོས་པོ་མེད་པས་བུམ་པ་མེད། བསྒོམ་པར་བྱ་བའི་བསྒོམ་པ་དེ་ལྟར་དངོས་པོ་དངོས་མེད་པ། བསྒོམ་པ་དམིགས་སུ་མེད་པའོ་ཟེར་ཏེ་བསྒོམ་བྱ་དང་སྒོམ་བྱེད་བསྒོམ་པར་བྱ་བ་གསུམ་གྱི་ཐོག་ནས་སྦྱར་ནས་བཤད་ཡ་དེ་བྱས། ད་བྱ་བྱེད་ལས་གསུམ་ཟེར་དགོས་རེད་བ། འོ་ན་དེ་བྱས་ནས། བྱས་ན་ང་ཚོས་མངོན་རྟོགས་རྒྱན་རྣམ་ཐར་སྒོ་གསུམ་ཤེས་པ་དང་ཟེར་ཁ་ཐོག་གི་དེ་ནས་ཡོང་གི་འདུག་ད་ལྟ་འདི་ནི་ད་འདི་དང་ལུང་ཁ་ཤས་བགྲང་བྱ་དྲན་སོང་། ད་འགྲིག་མིན་འགྲོ། དེ་ན་འདི་རྣམ་སྣང་མངོན་བྱང་གི་ནང་ལ་གསུངས་དང་། ཨ་ནི་ག་རེ་ད་ཨ་ནི་དགོས་འདོད་ཡོད་མ་རེད། ཨ་ནི་ད་ལྟ་གྲུབ་ཐོབ་ཀུན་བཟང་གི་ཚིག་དེ་ཚོ་བྱ་བྱེད་ལས་གསུམ་ལ་སྦྱར་བ་དང་། ཨ་ནི་རྒྱུ་འབྲས་ངོ་བོ་གསུམ་ལ་སྦྱར་བ། ད་ལྟ་དངོས་པོ་མེད་པས་བསྒོམ་པར་བྱ་བའི་བསྒོམ་པ་དེ་ལྟར་དངོས་པོ་དངོས་མེད་པ་ཟེར་ཡ་དེ་ཡང་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་བྱ་བྱེད་ལས་གསུམ་ཁོ་ན་ལ་སྦྱར་ན་འགྲིག་གི་མ་རེད། རྒྱུ་འབྲས་བུ་ངོ་བོ་གསུམ་ལ་སྦྱར་ནས་གསུངས་པ་རེད་ཟེར་ཡ་ད་དེ་འདྲ་གི། འོ་དེ་འདྲ་བྱས་ནས་གསུང་གི་འདུག་ཡ། ད་ཁ་ཐུག་ལས་འདི་རག་གི་མ་རེད་ཁོ། དེ་འདྲ་འོ་ད་འདི་རེད་བཞིན་ཏེ། རྣམ་སྣང་མངོན་བྱང་སེམས་ནི་རང་ངོས་མེད་ཕྱིར་དང་། རྒྱུ་དང་འབྲས་བུ་སྤངས་པའི་ཕྱིར། རྒྱུ་འབྲས་ངོ་བོ་གསུམ་ལ་སྦྱར་ཡ་དེ་རེད་དོ། འོ་འདུག་སེ་བྱས། ད་བྱ་བྱེད་ལས་གསུམ་ལ་སྦྱར་བ་དེ་ཡང་ད་ལྟ་འདི་རེད་བཞག་བྱ་བྱེད་ལས་གསུམ་ལ་སྦྱར་བ་དེ་ལ་ཡང་ད་ལྟ་བདག་གིས་དེ་ག་རེ་བྱེད། ད་ལྟ་རྒྱུའི་ངོ་བོ་གསུམ་ལ་སྦྱར་གྲུབ་ཐོབ་ཀུན་བཟང་བྱས་ནས་ངོ་བོ་ཉིད་དང་། ངོ་བོ་ཉིད་ག་ཟེར་ངོ་བོ་ཉིད་དང་བྲལ་ཕྱིར་སྟོང་པ་སྟེ། དེ་བཞིན་རྒྱུ་དང་འབྲས་ཕྱིར་མཚན་མ་མེད་ཟེར་ན། རྟོག་པ་རྣམས་དང་བྲལ་ཕྱིར་དངོས་པོ་ནི། མ་ལུས་མེད་པ་ལས་ནི་ངེས་པར་གྲོལ་ཟེར་གི། རྒྱུ་འབྲས་ངོ་བོ་གསུམ་ལ་སྦྱར་བ་མ་ཟད་བྱ་བྱེད་ལས་གསུམ་ལ་སྦྱར་བ་བྱེད། ད་བྱ་བྱེད་ལས་གསུམ་ལ་སྦྱར་ཡག་གི་གཞུང་དངོས་དེ་ད་འདི་ན་ང་རྩ་རྒྱུད་ལེའུ་གཉིས་པ། དངོས་པོ་མེད་པས་བསྒོམ་པ་མེད། བསྒོམ་པར་བྱ་བའི་བསྒོམ་པ་མེད། དེ་ལྟར་དངོས་པོ་དངོས་མེད་པ། བསྒོམ་པ་དམིགས་སུ་མེད་པའོ་ཟེར་དེ་གི། ཨ་ནི་བསྒོམ་པར་བྱ་བ་དང་ཨ་ནི་ག་རེ་ཟེར་བ། བསྒོམ་བྱ་དང་། ཨ་ནི་སྒོམ་བྱེད་ཟེར། འོ་ན་དེ་འདྲ་ལ་སྦྱར་ནས་གསུང་ཡ་དེ་རེད་ཤག་ད་དེ་འདྲ་བྱས་ནས་ཁྱོད་རང་ཚོ་འགྲེལ་པ་ཁ་ནས་གཟིགས་དང་ཡ། ད་ང་ཚོ་དེ་རིང་དེ་འདྲ་ཞིག་འགྲེལ་པ་ཅིག་ཞུ་ད། ད་འདི་ནི་མ་ཁ་སང་དེ་འགྲོ་ཚར་བ་བྱེད། ད་ཁ་སང་ང་ཚོ་དེ་ལ་ཡང་དོགས་གཅོད་བྱེད་དགོས་ཡ་གཅིག་དེ་ག་རེ་ལབ་བསྡད་ཡོད་ཟེར་ན། དེ་ལབ་བསྡད་ཡོད། རིགས་པ་དང་གི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་དང་ཟེར་དེ་གང་ལ་ཡ། འོ་འདྲ་འདུག་ཟེར། བྱས་ན་རིགས་པ་དང་གི་གྲུབ་མཐའ་ཁས་ལེན་ན། སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་ཟེར། ད་ད་ས་བཏང་དུས་ཁ་སང་ང་ཚོ་བཏང་བ་ནང་བཞིན་རིགས་པ་དང་གི་གྲུབ་མཐའ་ཁས་ལེན་ན། ཨ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་མ་ཡིན་པས་ཁྱབ་ཀྱི་རེད་པས། ཁྱབ་ཟིན་ད་ལྟ་ང་ཚོས་སྤྱི་བཤད་དེ་དལ་འབྱོར་ལུགས་བཞག་དགོས་རེད་པ། དེ་བཞག་པ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་དང་། ཨ་ནི་ག་རེ་སོ་སོ་སློབ་དཔོན་དབྱིག་གཉེན་དང་། སློབ་དཔོན་ཕྱོགས་གླང་དང་། དཔལ་ཆོས་ཀྱི་གྲགས་པ་ལ་སོགས་པ་ཆོས་ཅན། ཨ་ནི་སྨྲ་བ་པོ་ཚད་མའི་སྐྱེས་བུ་མ་ཡིན་པར་ཐལ། མ་ཡིན་པར་ཐལ་ག་རེ་སོ་སོ། རིགས་པ་དང་གི་གྲུབ་མཐའ་ཁས་ལེན་པའི་ཕྱིར།